ད་དེ་རིང་ངས་ཡང་དེ་ནས་མ་ག་རེ་ཟེར་དགོས་རེད། སྐུ་ངོ་ག་རེ་ཟེར། ཨ་ཏི་ཤ་བསྟན་འཛིན་ཕུན་ཚོགས་ལགས་ཀྱིས་བརྩམས་པའི་ཨ་ནི་བོད་ལ་གཟིགས་སྐོར་སྐུ་ཚབ་མཐའ་མའི་ལོ་རྒྱུས་ཟེར་དེ་ནས་མ་བོད་ཅིག་ཀློག་ཆོག་པ་ཅིག་ཞུ་ཡས་ཡིན། ད་ཁ་སང་ང་རང་ཚོ་ཁོང་རྣམ་པ་ཚོ་ཕ་གིར་ད་སྐུ་འབུམ་དགོན་པ་དང་དེའི་དེ་ལ་ཆིབས་བསྒྱུར་གནང་བའི་སྐོར་དེ་རེད། ད་དེ་ཡིན་དུས་ག་རེ་ཟེར། དགོན་ལུང་དགོན་པ་ཟེར་རོ། ད་དེ་ཚོའི་སྐོར་གྱི་དེ་བྱས། ཨ་ནི་སྐུ་དེ་སྤྱིར་བཏང་གི་དགོན་སྡེ་དེ་ཚོ་ཡར་རྒྱས་ག་འདྲ་བཏང་། ཨ་ནི་སྐུ་འབུམ་དགོན་པ་ཟེར། སྐུ་འབུམ་ཟེར་དེ་མཚན་དེ་ག་འདྲ་ཞིག་ཐོགས་མེད། ད་དེའི་དེ་ཆ་ཚང་ཅིག་ཚར་བ་བྱས། ད་ཁ་སང་དེའི་བར་སླེབས་པ་རེད། ད་དེ་རིང་མུ་མཐུད་ནས་ཁོང་རྣམ་པ་ག་པར་ཕེབས་ཡོད་རེད་ཟེར་ན། ད་སྐབས་དེ་དུས་ཀྱི་ད་ག་རེ་ཟེར། ད་དུང་ཞུ་ཡས་ཅིག་ལ་ཡ་ཁ་སང་ད་སྐུ་འབུམ་ཁུལ་ལ་ཁོང་ཚོ་ཕེབས་ཀྱི་ཡོད་པའི་གནས་ཚུལ་དེ་འདྲ་ཡང་ཅང་མེད་པའི་སྐོར་དེ་འདྲ་མང་པོ་འདུག་པ། ད་ག་ནང་བཞིན་ཨ་ནི་འགའ་ཤས་ལ་སོག་པོའི་གྲྭ་པ་ཡང་མང་པོ་ཡོད་པ། ཁོང་རྣམ་པ་ཡིན་པ་ཡིན་ན་དད་མོས་ཆེན་པོ་ཡིན་མཁན་རྒྱལ་བ་རིན་པོ་ཆེ་ལ། འོ་དེ་འདྲའི་སྐོར་དེ་རེད། ད་དེ་རིང་ཡང་ཟི་ལིང་ལ་འབྱོར་ཏེ་སྐུ་པར་དང་བྱིན་རྟེན་གྱི་སྐོར་ལ་རྒྱ་ཕྱོགས་ནས་དགག་བྱ་ཤུགས་ཆེན་བྱས་པ། ཨ་ནི་ཤུགས་ཆེན་བྱས་པ་གདོང་ལེན་གནང་བ་ཞིག་རེད། ད་ཁོང་རྣམ་པས་རྒྱ་མི་གིས་ཁ་སང་སྐུ་པར་དེ་ཚང་མ་ཆབ་སྲིད་ངོ་བོ་ལ་ལྟ་གི་ཡོད་རེད། ཆབ་སྲིད་རེད་ཅེས་བཤད་པ་ནང་བཞིན། ཨ་ནི་དེ་ལ་ཡང་ཕར་གདོང་ལེན་ག་རེ་གནང་པ་རེད་ཟེར་བའི་དེ་ནི་རེད་ཤག་བྱས་ཙང་ད་དང་པོ་དེ་ག་འདྲས་གནང་གི་ཡོད་རེད་ཟེར་ན། དང་པོ། དེ་ཉིན་དགོང་དྲོ་ཟི་ལིང་དུ་རོང་པོའི་གསེར་ཁྲི་ཚང་དང་ས་ཨ་ལགས་གཏེར་སྟོན་རིན་པོ་ཆེ་དང་གཉན་ཐོག་དཔོན་ཕྲུག་དོར་སྙིང་དཔོན་པོ་བཅས་འཚམས་འདྲིར་ཕེབས་པ་ཁོང་ཚོ་ལ་བཀའ་མོལ་ཞུས་པ་རེད། ད་དགོང་མོ་དེ་འདྲ་གསེར་ཁྲི་ཚང་ཟེར་རོ། ཨ་ལགས་གཏེར་སྟོན་རིན་པོ་ཆེ་ད་ཧ་མ་གཏོགས་གཉན་ཐོག་དཔོན་ཕྲུག་ཟེར། ད་དེ་ཁོང་རྣམ་པ་མཇལ་ཁ་ཕེབས་དུས་ཨ་ནི་འཚམས་འདྲི་ཕེབས་སོང་ཟེར་བཀའ་མོལ་ཞུས་པ་ཡིན། དེ་མཚུངས་དགོང་དྲོའི་ཞལ་ལག་བཅས་སྐུ་ངོ་ཀུན་བདེ་གླིང་དང་རིང་གཉིས་དབར་གཟིགས་སྐོར་ཕེབས་ཕྱོགས་སྐོར་ཆུ་ཚོད་7ནས་10དང་ཕྱེད་ཀ་བར་བཀའ་མོལ་རིང་པོ་ཞིག་གནང་བ་རེད། དེའི་ནང་དོན་སྙིང་བསྡུས་ནས་ད་རྒྱ་མི་རེན་ཟེར་ཏེ་ཁོ་མཉམ་པོ་ཡོད་པ། འཐབ་ཕྱོགས་གཅིག་གྱུར་པ་གི་ཁོ་ཚོ་མཉམ་པོ་ཏག་ཏག་ལ་ག་དུས་ཡིན་ན་ཁོ་ཚོ་མི་བཞི་རེ་ཞིག་ཡོད་པ་རེད་པ། འོ་འདུག་བྱས་ཀྱི་མཉམ་པོ་འགྲོ་དུས་ད་ཁོ་ཚོ་དགོང་མོ་ད་ག་རེ་ཟེར་དགོས་རེད། ཉི་མ་གཉིས་ཀྱི་གཟིགས་སྐོར་དེ་ག་འདྲ་ག་འདྲ་ག་ཟེར་དགོས་རེད། ཁོ་གཉིས་རྗེས་ལ་གཟིགས་སྐོར་ག་འདྲ་ག་འདྲ་ཕེབས་ཕྱོགས་ཀྱི་སྐོར་ལ་ཆུ་ཚོད་3ཙམ་ཞིག་3དང་ཕྱེད་ཀ་ཙམ་བགྲོ་གླེང་གནང་བ་རེད། དེའི་སྙིང་བསྡུས་དེ་ག་རེ་རེད་ཟེར་ན། རིང་གིས་ག་རེ་བཤད་པར་ཟེར་ན། སང་ཉིན་ནས་ལྟ་སྐོར་དངོས་གཞི་རེད། ད་བར་སྟ་གོན་ལྟ་བུ་རེད་ས། རྒྱུ་མཚན་གསུམ་གྱི་ཐོག་ནས་ལེགས་ཉེས་ཡོང་གི་རེད། དེ་ཚོ་ཚང་མས་མཁྱེན་པ་གནང་རོགས། གྲོང་ཁྱེར་ནང་བཞིན་ལྟ་སྐོར་གནང་ཡུལ་གྱི་ས་ཆར་མཐུན་རྐྱེན་ཁག་པོ་རེད། སྡོད་ས་འགྲིམ་འགྲུལ་དང་འཚོ་བ་གསུམ་མི་འདྲ་བ་ཆགས་ཀྱི་རེད། དེའི་ཐོག་ལ་བསམ་བློ་གཏོང་དགོས་ཞེས་བཤད་པ་རེད། བྱས་ཙང་ད་ཁོ་རང་གིས་ག་རེ་བཤད་པ་རེད་ཟེར་ན། ད་ད་རིང་འདི་སྔོན་འགྲོ་འདྲ་བོ་རེད། ད་དངོས་གཞི་འདི་སང་ཉིན་ནས་དངོས་སུ་ད་གཟིགས་སྐོར་ལ་ཕེབས་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་ཁོར་ཡུག་ལ་འགྱུར་བ་འགྲོ་གི་ཡོད་རེད། ས་གནས་ཡང་འདི་གྲོང་ཁྱེར་ནང་ད་གི་མཐུན་རྐྱེན་ཡག་པོ་ཡོད་མ་རེད། དེ་དུས་བསམ་བློའི་ནང་ལ་གྲ་སྒྲིག་བྱེད་རོགས་གྱིས་དེ་བཤད་པ་རེད། ཁོ་ཡ་དེ་རྒྱ་མི་དེ་དེ་ལ་ཀུན་བདེ་གླིང་ག་རེ་གསུངས་པ་རེད་ཟེར་ན། སྐུ་ངོ་ཀུན་བདེ་གླིང་གིས་ས། སེམས་ཁྲལ་མ་གནང་། ང་ཚོ་ཚང་མ་འཚོ་བ་ལེགས་ཉེས་ཚང་མ་སྤྱད་མྱོང་བའི་མི་རེད། གུང་ཁྲན་ཏང་ལ་ངོ་ལོག་བྱས་རྗེས་བཙན་བྱོལ་ནང་འཚོ་བ་སོགས་དཀའ་ངལ་ཆེན་པོ་བྱུང་བ་རེད། ང་ཡིན་ན་ལོ་མང་རིང་རྒྱ་མི་དང་མཉམ་དུ་བསྡད་རྗེས་ངོ་ལོག་བྱ་རྒྱུའི་སེམས་ཐག་བཅད་དེ་བཙན་བྱོལ་ལ་ཕྱིན་པ་རེད། འཚོ་བའི་གནས་སྟངས་དེ་ཚོ་ཁྱད་པར་གང་ཡང་ཡོད་པ་མ་རེད་ཅེས་གསུངས་སོང་། ད་ཁོ་རང་གིས་ག་རེ་རེད། འཚོ་བ་ལ་ཁྱད་པར་གང་ཡང་གནང་དགོས་མ་རེད་ཟེར། ང་ཚོ་ཨ་ནི་འཚོ་བ་འདྲ་མིན་སྣ་ཚོགས་མྱངས། གུང་ཁྲན་ཏང་ལ་ངོ་ལོག་བྱས་རྗེས་ཨ་ནི་ཕར་བཙན་བྱོལ་ལ་སླེབས་པ་དེ་འདྲ་རེད། མདོར་ནས་བཤད་ན། ཨ་ནི་ཁོང་རང་ལ་ངོས་ནས་བཤད་ན་རྒྱ་མི་ག་ཟེར་ལོ་མང་རིང་རྒྱ་མི་གི་མཉམ་དུ་བསྡད་རྗེས་ལ་ངོ་ལོག་བྱ་རྒྱུའི་སེམས་ཐག་བཅད་དེ་བཙན་བྱོལ་ལ་ཕྱིན་པ་དེ་འདྲ་ཡིན་གསུངས་པ་རེད། ད་ག་འདྲ་རྒྱ་མི་མཉམ་པོ་ཡང་བསྡད་པ་ཡིན་ཟེར་ཉམས་མྱོང་དེ་གཅིག་གསུངས་པ་རེད། དེ་ལ་རིན་གྱིས་ག་རེ་ལབ་པ་རེད། རིན་ནས་བསྐྱར་དུ་སྐུ་པར་དང་བྱིན་རྟེན་སྐོར་གླེང་བ། སྐུ་པར་དང་བྱིན་རྟེན་གསུང་དུས་བཅས་ཀྱི་ཐད་ད་རེས་ང་ཚོས་སྐད་ཆ་བཤད་པས་མ་འགྲིག་པར་སྐུ་ངོ་པེ་ཅིང་ལ་ཕེབས་ཀྱི་ཡིན་གསུངས་པ་རེད། དེ་ནས་གོང་རིམ་གྱི་ཐག་གཅོད་བཞིན་ང་ཚོས་སེམས་ཐག་བཅད་དེ་ངོས་ལེན་བྱ་རྒྱུ་བྱས་པ་རེད། དེ་བཞིན་ཁྱེད་རང་གིས་འགན་ལེན་ཡང་བྱས་པ་རེད། འོན་ཀྱང་ཁ་ས་དགོན་ལུང་དགོན་པར་སྐུ་པར་དང་གསུང་དུས་སྤྲད་འདུག་དེ་བཞིན་དེ་རིང་སྐུ་འབུམ་དགོན་པར་ཡང་སྐུ་པར་དང་གསུང་དུས་བྱིན་རྟེན་སྤྲད་ཡོད་པ་རེད། ད་ཁོས་རྙོག་དྲ་དེ་འདྲ་སླེབས་པ་རེད། ཡང་སྐུ་པར་དང་བྱིན་རྟེན་བཀོད་དེ་ཚོའི་སྐོར་ལ་ཨ་ནི་ཁ་སང་སྐུ་ངོ་པེ་ཅིང་ལ་ཕེབས་ཀྱི་ཡིན་ཟེར་གསུངས་པ་རེད། དེ་ནས་ཨ་ནི་གོང་རིམ་གྱི་ཐག་གཅོད་ནང་བཞིན་ང་ཚོས་སེམས་ཐག་བཅང་བྱེད་ཀྱི་མདོར་ན་སྐུ་པར་དང་དེ་དེ་མ་སྤྲད་ཡ་ཁས་ལེན་འདྲ་བོ་བྱས་པ་རེད་བྱས་པ་རེད། ཡིན་ན་ཡང་ད་དེ་རིང་དགོན་ལུང་དགོན་པ་ཟེར་ཞིག་དང་ག་རེ་ཟེར་དགོས་རེད། དགོན་ལུང་དགོན་པ་དང་སྐུ་འབུམ་དགོན་པ་གཡས་གཡོན་ལ་སྐུ་པར་དང་གསུང་དུས་དེ་འདྲ་སྤྲད་བཞག་ཟེར་བ། འོ་དེ་རྩ་བ་ཉིད་ནས་མ་འགྲིག་པ་ཅིག་རེད་བྱས་པ་རེད། སང་ཉིན་ནས་འདི་མཚམས་འཇོག་མ་བྱས་ན་རྩ་བ་ནས་མ་འགྲིག་པ་རེད། ས་གནས་ལ་སྐུ་ཚབ་ཚོས་དེ་ལྟར་བྱས་ན། ས་གནས་ལས་བྱེད་པས་བཀག་འགོག་བྱེད་དགོས་ཆགས་ཀྱི་རེད། དེའི་སྐོར་ངེས་པར་དུ་དེ་རིང་ཐག་གཅོད་བྱ་དགོས་ཀྱི་འདུག་བྱས་ཙང་ད་སང་ཉིན་ནས་དེ་འདྲ་རྩ་བ་ཉིད་གནང་ཆོག་གི་མ་རེད། ད་གལ་སྲིད་གནང་དགོས་ཆགས་ན་ཨ་ནི་ས་གནས་ཚོགས་ཆུང་གི་ས་གནས་ཀྱི་འགོ་ཁྲིད་ཚོས་བཀག་འགོག་བྱ་གི་རེད། དེ་ཡིན་དུས་ང་ཚོ་བཀའ་མོལ་གནང་དགོས་འདུག་བཀྲམ་མ་ཆོག་པའི་རིགས་ཚང་མ་ང་ཚོའི་མཐོང་སར་སྒམ་ཁ་ཕྱེ་ནས་ཞིབ་འཇུག་བྱས་རྗེས་ཁ་བརྒྱབ་སྟེ་ང་ཚོས་ཧོང་ཀོང་བར་དུ་སྐྱེལ་གྱི་རེད་ཅེས་བཤད་པར། ད་དེ་ལ་ཨ་ནི་ཁྱེད་རང་ཚོ་བཀྲམ་མ་ཆོག་པའི་དེ་ཚོ་ག་རེ་རེད་ཟེར་ན། ཨ་ནི་ང་ཚོས་བརྟག་དཔྱད་བྱས། ཨ་ནི་དེ་ནི་ག་རེ་ཟེར་བར་ཁ་ཕྱེ་སྟེ་དེ་ནི་ཕར་ཧོང་ཀོང་བར་སྒོ་རྩ་བར་སྐྱེལ་གྱི་རེད། དེ་འདྲས་བཤད་དུས་ ཨ་ནི་སྐུ་ངོ་ཀུན་བདེ་གླིང་སྐུ་རླུང་ཆེན་པོ་བཞེངས་ཏེ་ག་རེ་གསུངས་པ་རེད་ཟེར་ན། ཁ་ས་སྐུ་པར་བཀྲམ་པ་རེད་པས་གསུངས་དུས་རིང་ནས་ཁ་ས་ཙམ་མིན་པར་དེ་རིང་ཡང་སྤྲད་ཡོད་པ་རེད་ཅེས་ལབ་པར་སྐུ་ངོ་ཀུན་བདེ་གླིང་ནས་སུས་སྤྲད་སོང་སུ་ལ་སྤྲད་སོང་དེ་ཚོ་གསུང་དགོས་ཡོད་ས། ཏཱ་ལའི་བླ་མའི་སྐུ་པར་དེའང་ཁྱེད་རང་ལ་ཆོག་མཆན་ཞུས་ནས་སྤྲད་རྒྱུ་ཞིག་མ་རེད། ཡང་མི་སྒེར་གྱི་ངོ་ཤེས་ལ་སྤྲད་ཡོད་ན་དེ་མི་སྒེར་སོ་སོའི་ནོར་འཁྲུལ་རེད། གང་ལྟར་སུ་ལ་སྤྲད་ཡོད་ན་ཡང་ང་ཚོ་བཙན་དབང་འཁྱེར་མ་ཐུབ་པ་ལ་བརྟེན་རྒྱ་གར་ལ་ཕྱིན་པ་རེད་བྱས་པ་རེད། ད་སྐུ་ངོ་ཀུན་བདེ་གླིང་རླུང་བཞག་སྟེ་ག་རེ་བྱས་པ་རེད། ཁ་ས་སྐུ་པར་བཀྲམ་པ་རེད་པས་གསུངས་དུས་ག་རེ་བྱས་པ་རེད། རིང་ནས་ཁ་ས་ཙམ་མིན་པར་དེ་རིང་ཡང་སྤྲད་པ་རེད་ཅེས་ལབ་སོང་ཟེར། ད་རྒྱ་མི་དེ་གིས། དེ་བྱེད་དུས་སྐུ་ངོ་ཀུན་བདེ་གླིང་ནས་ག་རེ། ཨ་ནི་སྤྲད་པ་རེད་ཟེར་ན་སུ་གིས་སྤྲད་རེད། སྤྲད་ས་སུ་རེད། དེ་ཚོ་གསུང་དགོས་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེའི་སྐུ་པར་དེ་ཁྱེད་རང་ལ་ཆོག་མཆན་ཞུས་ནས་སྤྲད་རྒྱུ་དེ་འདྲ་རྩ་བ་ཉིད་ནས་མ་རེད། ད་ག་ནང་བཞིན་མི་སྒེར་གྱི་ཨ་ནི་སྐུ་ཚབ་ཀྱི་ནང་ནས་མི་སྒེར་གྱི་མི་སུ་ལ་སྤྲད་ཡོད་ན་དེ་མི་སྒེར་སོ་སོའི་ནོར་འཁྲུལ་རེད། གང་ལྟར་སུ་ལ་སྤྲད་པ་ཡིན་ན་ཡང་ང་ཚོ་བཙན་དབང་འཁྱེར་མ་ཐུབ་པར་བརྟེན་རྒྱ་གར་ལ་ཕྱིན་པ་དེ་འདྲ་རེད། ད་ལྟ་ཡིན་ན་ཡང་ད་ག་ནང་བཞིན་རང་རེད། སྔོན་མ་ཁྱེད་རང་ཚོས་དང་པོ་བོད་ལ་སླེབས་སྐབས་བོད་མི་ཚོར་མཐུན་རྐྱེན་སྦྱོར་མཁན་ཞིག་ཡིན་ཞེས་བཤད་ཡོད་པ་དང་། དེ་རྗེས་སྡུག་ཏུ་བཏང་སྟེ་མཐའ་མ་1959་ལོའི་གནས་ཚུལ་དེ་ཆགས་པ་རེད། སྔོན་མ་ཡང་ཁྱེད་རང་ཚོ་བྱེད་སྟངས་དེ་འདྲ་ཡིན་པ། དང་པོ་ཡག་ཐོག་ཁ་བོ་བྱས། རྗེས་ལ་ཨ་ནི་པ་ཏོག་ཏོག་བཏང་རྗེས་59་གི་དོན་རྐྱེན་དེ་བྱུང་བ་རེད། ང་ལོག་སྤྱོད་པ་ཀུན་བདེ་གླིང་ཡིན། ང་ཚོ་སྐུ་ཚབ་མི་དྲུག་པོ་ཡང་གུང་ཁྲན་གྱི་བཙན་དབང་འཁྱེར་མ་ཐུབ་པར་སོང་ཙང་བཙན་བྱོལ་ལ་ཕྱིན་པ་རེད། རྒྱ་གར་ནང་རང་དབང་སོགས་ཡོད། མ་འོངས་པར་ཡིན་ན་ཡང་ང་ཚོས་བསམ་བློ་གཏོང་གི་རེད། བྱས་ཙང་ང་ཨ་ནི་ལོག་སྤྱོད་པ་ཆགས་ཀྱི་ཡོད་རེད། ཁྱོད་རང་ཚོའི་ངོས་ནས་བཤད་ན་ང་ཚོ་སྐུ་ཚབ་དྲུག་པོ་དེ་ཡང་གུང་ཁྲན་ཏང་གི་བཙན་དབང་འཁྱེར་མ་ཐུབ་པར་སོང་ཙང་བཙན་བྱོལ་ལ་ཕྱིན་པ་དེ་འདྲ་རེད། རྒྱ་གར་ནང་ལ་ཆ་བཞག་ན་རང་དབང་ཡང་ཡོད་རེད། མ་འོངས་པ་ལ་ང་ཚོས་བསམ་བློ་བཏང་གི་རེད། ང་ཚོ་དེར་ཡོང་དགོས་པའི་རྒྱུ་མཚན་ཁྱེད་རང་གིས་ཤེས་ཀྱི་མེད་ན་ངས་བཤད་དགོས། ཏཱ་ལའི་བླ་མས་གཙོས་བོད་མི་ཚོར་བློ་ཁུག་རྒྱུའི་ཆེད་རྒྱ་ནག་གི་འགོ་ཁྲིད་ནས་དངོས་ཐོག་བདེན་འཚོལ་གྱི་སྲིད་བྱུས་བཟུང་ཡོད་པར་བརྟེན་ང་ཚོ་ཡོང་བ་རེད། ཁྱེད་རང་ང་ཚོ་དེར་ཡོང་དགོས་ཡས་དེ་ག་རེ་རེད། གོང་ས་མཆོག་གཙོ་བོ་གྱུར་པའི་ཨ་ནི་བོད་མི་ཚོ་ཚུར་བློ་ཁུག་ཡས་ཀྱི་ཆེད་དུ་ཁྱེད་རང་ཚོ་ང་ཚོ་མགྲོན་འབོད་བཏང་བ་རེད་པ། དངོས་ཐོག་བདེན་འཚོལ་བྱེད་ག་བྱས་ཙང་འདི་དེ་ཡོང་བ་རེད། ང་ཚོ་ཡང་སྤྱིར་བཏང་རང་སྒེར་ལ་ཆ་བཞག་ན་རྒྱ་ནག་གཞུང་གི་སྲིད་བྱུས་ལ་འདོད་པ་དང་ཡིད་ཆེས་མེད། ཡིན་ན་ཡང་ཏཱ་ལའི་བླ་མའི་རྗེས་སུ་ང་ཚོ་བོད་མི་ཤི་གསོན་གཉིས་ཀ་འབྲང་གི་ཡོད། བྱས་ཙང་ཀ་ད་རྩ་བའི་ངའི་ངོས་ནས་བཤད་ན་རྒྱ་གུང་ཁྲན་ཏང་གི་སྲིད་བྱུས་དེ་ལ་ང་འདོད་པ་ཡང་མེད་ལ་ཡིད་ཆེས་ཡང་མེད། ཡིན་ན་རྒྱལ་བ་རིན་པོ་ཆེ་གི་ཆེད་ལ་ང་ཚོ་ཤི་གསོན་ཚང་མ་གིས་དད་པ་དང་ཡིད་ཆེས་བྱེད་ཀྱི་ཡོད་རེད། བྱས་ཙང་ང་ཚོས་དེ་རྒྱལ་བ་རིན་པོ་ཆེ་བཀའ་བཞིན་འབྲང་གི་ཡོད་རེད། དེའི་ཐོག་ནས་ང་ཚོ་ལ་ཁྱེད་ཚོས་གོ་སྒྲིག་འདི་བྱས་པ་རེད། དེ་ཚོ་བྱས་པ་རེད། པེ་ཅིང་ནས་ད་བར་སྐྱིད་པོ་རྩ་བ་ནས་མ་བྱུང་། ང་ཚོ་མི་དྲུག་པོ་བློ་མཐུན་དམ་གཙང་ཡིན། ཁྲིམས་དང་འགལ་རིགས་བྱེད་ཀྱི་མ་རེད། ད་དེའི་ཐོག་ནས་ང་ཚོས་ཁྱོད་རང་ཚོ་ལ་ཡང་གོ་སྒྲིག་ག་རེ་ཟེར་དགོས་རེད། ག་རེ་ཟེར། ང་ཚོས་གོ་སྒྲིག་འདི་ཚོ་བྱས་པ་རེད། བྱས་ཙང་འདི་འདྲའི་ཐོག་ནས་ཁྱེད་རང་ཚོ་གོ་སྒྲིག་འདི་ཚོ་བྱས་པ་རེད། པེ་ཅིང་ནས་ད་བར་ལ་ང་ཚོ་སྐྱིད་པོ་རྩ་བ་ནས་མ་བྱུང་། ང་ཚོ་དྲུག་པོ་ཡིན་ན་བློ་མཐུན་པོ་ཡོད་ལ་དམ་ཚིག་ཡང་གཙང་མ་དེ་འདྲ་ཡིན། ཁྲིམས་དང་འགལ་རིགས་ག་ཡེ་ཁུ་བྱེད་ཀྱི་མ་རེད། མདོར་ན། མཐུན་ཕྱོགས་ཀྱི་གནད་དོན་དེ་གཉིས་གཞི་ལ་བཞག་ནས་མཐུན་པའི་ཆ་གི་གནས་ཚུལ་གཉིས་དེ་གཞི་ལ་བཞག་ནས་ཨ་ནི་ག་རེ་ད་བར་གནད་དོན་ཐག་གཅོད་བྱས་པ་ཅིག་ཡིན་བྱས་པ་རེད། ད་ག་རེ་རེད། བློ་མཐུན་དང་དམ་ཚིག་གཙང་མ་ཡིན་པ་དེ། སྐུ་པར་ཐད་སྲིད་བྱུས་གུ་ཡངས་སུ་ཕྱིན་ཡོད་པའི་རེ་བ་བྱས་པ་ཡིན། སྐུ་པར་དེ་ཨ་ནི་སྲིད་བྱུས་གུ་ཡངས་པོ་ཆགས་ཡོད་རེ་བ་བྱས་པ་ཡིན། སྐུ་ཚབ་སུ་ལ་ཡང་མ་བྱུང་བ་ཅིག་ང་ཚོར་བྱེད་དགོས་པ་གང་ཡིན་ནམ། གནས་ཚུལ་འདི་སྐུ་པར་སྤྲད་མ་ཆོག་པའི་གནས་ཚུལ་འདི་གཞན་པ་སུ་གཅིག་ལ་མ་བྱུང་བ་དེ་ང་ཚོར་ག་རེ་བྱས་ནས་ཡོང་གི་ཡོད་རེད། གནས་ཚུལ་འདི་ཁྱེད་རང་ཚོ་ག་རེ་བྱས་ནས་བཟོ་གི་ཡོད་རེད། དེ་ཡང་སྐུ་པར་དང་བྱིན་རྟེན་འདི་ཚོ་ཧོང་ཀོང་ནས་བྱས་ཁྱེད་ཚོའི་ལག་པ་བརྒྱུད་ནས་ཡོང་བ་རེད། ཅེས་ཡར་བཞེངས་ནས་སྤྱན་འདྲེན་བཙིར་ཏེ་བྱིན་རྟེན་དང་སྐུ་པར་ལ་ཕྱག་མཛུབ་ཀྱིས་སྟོན་པ་གནང་། ད་དེ་ཁོང་ཁྲོ་ཟ་ཡས་དེ་ཨ་ནི་སྐུ་པར་ལ་མཛུབ་བཙུགས་བྱས། འོ་སྐུ་པར་དེ་ཚོ་ཧོང་ཀོང་བརྒྱུད་ཅིག་ཁྱོད་རང་ཚོ་བརྟག་དཔྱད་བྱས་བྱས་ཁྱེར་ནས་ཡོང་རྒྱུ་དེ་འདྲ་རེད། ང་ཚོས་སྦས་གསང་རྩ་བ་ནས་བྱས་ཡོད་མ་རེད། གལ་སྲིད་སྐུ་པར་དང་བྱིན་རྟེན་ཁྱེར་བ་ཁྲིམས་འགལ་ཡིན་ན་སྒམ་དེ་ཚོ་འདི་བར་སླེབས་ཐུབ་པ་ག་རེ་བྱས་ནས་ཆགས་པ་རེད། ད་གལ་སྲིད་དེ་འདྲའི་ཁྲིམས་འགལ་བྱས་ཁྱེར་རེ་མ་འགྲིག་པ་ཡིན་ན་ཨ་ནི་ག་རེ་བྱས་ནས་ས་འདི་བར་ཁྱོད་རང་ཚོ་ག་རེ་བྱས་ནས་བཏང་གི་ཡོད་པས། ད་ཆ་ཁྱེད་རང་གིས་ས་གནས་ཁག་ལ་ཁག་དཀྲི་བྱས་ནས་གནས་ཚུལ་འདི་བྱུང་བ་རེད། ཁྱེད་རང་གིས་ཁྲིམས་ཐོག་ནས་ག་རེ་བྱ་རྒྱུ་ཡིན་ན་ཡང་བྱེད་རོགས། སྔོན་མ་ནས་སེམས་ཐག་བཅད་ཟིན་པའི་མི་ཡིན་ཞེས་གསུངས་བཞག་རེད། ད་ག་རེ་ཟེར་ན་ཁྱོད་རང་གི་བྱེད་སྟངས་འདི་ཚོ་ག་རེ་རེད། ས་གནས་ཁག་ལ་ཡང་ཁག་དཀྲི་བཏགས་བྱས་ས་གནས་དཔོན་པོ་གཅིག་གཅིག་རེད་གཉིས་གཅིག་རེད་བྱས་བྱས་དེ་གནས་ཚུལ་དེ་ཁག་བཏགས་ཙང་གནས་ཚུལ་དེ་བྱུང་བ་རེད། ད་ཁྱེད་རང་གིས་ཁྲིམས་ཐོག་ནས་ག་རེ་བྱེད་ཀྱི་ཡོད་ན་བྱེད་ཤོག་ད་ང་སྔོན་མ་ནས་སེམས་ཐག་བཅད་ཚར་བའི་མི་གཅིག་ཡིན་བྱས་པ་རེད། དེ་ལ་རྒྱ་མི་རང་གིས་ག་རེ་ལ། སྐུ་པར་ཅིག་བཀྲམ་ཆོག་གི་མ་རེད་སྐུ་ངོ་ད། ལབ་ཡོད་ད། ད་ཆ་ལབ་ཡོད་ད། ད་ཁྱེད་རང་བྱས་པ་རེད། སྐུ་པར་བཀྲམ་ཆོག་གི་མ་རེད་ད། ངས་ཁྱེད་རང་ལ་བཤད་ཡོད་ད། ཁྱེད་རང་གིས་འགན་འཁྱེར་དགོས་རེད་ཅེས་བཤད། ད་དེ་འདྲ་བཤད་དུས་རྒྱ་མི་དེ་དེ་འདྲ་ལབ་དུས་སྐུ་ངོ་ཀུན་བདེ་ལ་ག་རེ་གསུངས་པ་རེད་ཟེར་ན། ང་ཚོ་རྒྱ་གར་ནས་ཡོང་དུས་བསམ་བློའི་ནང་འདི་འདྲ་ཡོང་གི་རེད་སྙམ་པ་དྲན་མ་བྱུང་། ད་རྒྱ་གར་ནས་ཡོང་དུས་སྐུ་པར་བཀག་གི་རེད་བསམ་པས་ད་འདི་འདྲས་དྲན་མ་བྱུང་། ད་ཡིན་ན་སྐུ་པར་དང་བྱིན་རྟེན་སུས་ཁྱེར་གྱི་ཡིན་ན་ལ་ཁྱེར་ཞེས་གསུངས། ད་ཁྱེད་རང་ཚོ་ག་རེ་བྱེད་ན་ཞིག་ཁྱེར་རྒྱུགས་ད། དེ་ལ་རེ་ནས་ག་རེ་རེད། ཉི་མ་དེ་རིང་སྐད་ཆ་ཚིག་རྩུབ་དང་རྣམ་འགྱུར་སྡུག་པོ་བསྟན་གྱི་འདུག་ཅེས་བཤད་ས། ད་ཁྱོད་རང་གིས་སྐད་ཆ་སྡུག་ཅག་བཤད་ཀྱི་འདུག་རྣམ་འགྱུར་སྡུག་པོ་བསྟན་གྱི་འདུག་དེ་ལ་སྐུ་ངོ་ཀུན་བདེ་གླིང་ག་རེ་བྱས་རེད། བྱེད་སྟངས་ལ་བལྟས་ན་སྡུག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 ་བཏང་རྒྱུ་མ་གཏོགས་གང་ཡང་མེད་ཅེས་བཤད་རེད། ད་ཁྱོད་རང་ཚོ་གི་བྱེད་སྟངས་དེ་ལ་བལྟས་ན་སྡུག་རུ་མ་གཏོགས་ཡག་རུ་འགྲོ་དགོས་རྩ་བ་ཉིད་མི་འདུག་ད་སྤྱོད་པ་བྱེད་སྟངས་དེ་ལ། ད་རིན་གྱི་ཕྱི་ནང་གི་ཅ་དངོས་ལྗིད་ཚད་གང་ཡོད་ང་ཚོས་ཤེས་ཀྱི་ཡོད་ཅེས་བཤད། བྱིན་རྟེན་དང་ཨ་ནི་སྒམ་དེ་ལ་བལྟས་བྱས་ཁོ་རེ་ཕྱི་ནང་གི་ཅ་ལག་ག་རེ་ཡོད་མེད་ལྗིད་ཚད་ག་རེ་ཡོད་ང་ཚོས་ཤེས་ཀྱི་ཡོད། དེ་ལ་སྐུ་ངོ་ཀུན་བདེ་གླིང་ནས། དེ་ལྟར་ཡིན་ན་འགྲིག་གི་རེད། ཁྱེད་ཚོས་སྒམ་འདི་ཚོ་ད་བར་བཏང་བ་དེ་དང་པོ་ནས་སྐད་ཆ་ཞིག་བཟོ་རྒྱུའི་དོན་ལ་ཡིན་པ་འདྲ། ད་ནས་བཟུང་ངས་འགན་འཁྱེར་གྱི་མེད། གསུངས། ད་འོ་ད་ག་རེད། དེ་འདྲས་ཡིན་ན་ཁྱོད་རང་ཚོ་རྐང་བཙུགས་ནས་སྒམ་འདི་ས་འདི་ཡ་འཁྱེར་དུ་བཅུག་ཡས་དེ་ཁག་དཀྲི་བཏགས་བྱས་རྙོག་དྲ་བཟོ་ཡས་ཀྱི་ཆེད་དུ་རེད་འདུག་བ། ད་ཡིན་ན་ང་འགན་འཁྱེར་གྱི་མེད། ད་དེ་འདྲས་རིན་གྱི་ག་རེ། དེ་འདྲ་ཡིན་ན་ད། ད་ནས་བཟུང་ངས་སྐད་ཆ་བཤད་ཀྱི་མིན་པར་མ་ཟད་གྲུབ་འབྲས་ཀྱང་ངན་པ་ཐོན་གྱི་རེད་ཅེས་བཤད། ད་རིན་གྱིས་ད་ནས་བཟུང་ངས་སྐད་ཆ་ག་དགོས་བཤད་ཀྱི་མེད། དེ་གི་མཇུག་འབྲས་ཡང་ངན་པ་ཐོན་གྱི་རེད་ཅེས་ལབ་པར་ད་རྒྱ་མི་བཀོད། ད་དེ་ལ་སྐུ་ངོ་ཀུན་བདེ་གླིང་གིས་ག་རེ་བྱས་པ་རེད། མ་བཤད་ན་ཡང་མ་བཤད། ང་ལ་སྲོག་གཅིག་མ་གཏོགས་མེད། ལུང་པ་དང་ཁ་རྗེ་དབང་ཐང་ཆ་ཚང་ཤོར་ཟིན་པ་རེད། སུ་གཅིག་ལ་བཤད་ཀྱི་མི་འདུག་པ་མ་ཟད་ཙང་། ད་རེས་གནད་དོན་ལྷག་པ་དེས་གྲུབ་འབྲས་ངན་པ་སྔོན་ཆད་ཐོན་པ་ལས་ལྷག་པ་ཐོན་རྒྱུ་ག་ཡང་ཡོད་མ་རེད། ད་ག་རེ་རེད། ཁོས་སྐད་ཆ་བཤད་ཀྱི་མེད། ད་རྗེས་མཇུག་འབྲས་སྡུག་ཅག་ཡོང་གི་རེད་ཟེར་ལབ་དུས་མ་བཤད་ན་མ་བཤད་ཁྱད་པར་ཅང་མེད། ང་ལ་ནི་སྲོག་གཅིག་ལས་སྤྲད་མེད། ལུང་པ་དང་ཁ་རྗེ་དབང་ཐང་ནི་སྔོན་མ་ནས་ཤོར་ཚར་བ་རེད། ད་སུ་གཅིག་ལ་བཤད་དགོས་ཅང་མི་འདུག་ད་མ་ཟད་ད་རེས་ཀྱི་གནད་དོན་ལྷག་པ་འདི་གྲུབ་འབྲས་ངན་པ་ག་ཟེར་སྔོན་ཆད་ཐོན་པ་ལས་ལྷག་པ་ཐོན་རྒྱུ་ཧང་སང་ཡ་བྱ་དགོས་ཀྱི་ཡོད་མ་རེད་བྱས་པ་རེད། སྒམ་སོ་སོར་སྒོ་ལྕགས་དང་ཤོག་བུ་ག་རེ་སྦྱར་གྱི་ཡིན་ན་སྦྱར་རོགས་ཞེས་བཤད། ད་ཁྱོད་རང་ཚོ་སྒམ་རེ་རེ་ལ་སྒོ་ལྕགས་ག་རེ་རྒྱག་གི་ཡོད་ན་རྒྱག་ཨ་ནི་ཤོག་བུ་སྦྱར་ཟེར་དུས་དེ་སྒོ་དེ་རྒྱག་ཡས་ཡོད་རེད་པ། འོ་དེ་རྒྱབ་བྱས་པ་རེད་ད། དེ་ནས་དེ་ལ་རིན་གྱིས་ག་རེ་ལབ་པ་རེད་ཟེར་ན། སྒམ་དེ་ཚོ་ཡར་མར་ཁྱེར་ས། ཡར་མ་ཁྱེར་ས། ང་ཚོ་མར་ཡོང་དུས་ཁྱེར་བྱས་ཧོར་གོང་བར་དུ་སྐྱེལ་ཆོག་གི་རེད། ཚིག་པ་མ་ཟ། ང་ཚོས་མཉམ་དུ་འགྲོ་རྒྱུ་ཟླ་བ་གཅིག་དང་ཕྱེད་ཀ་རེད་ཅེས་བཤད། ད་སྒམ་འདི་དེ་བཞག་ཁྱེར་མ་ཤོག་ཁྱེར་འགྲོ་གི་རེད། ཨ་ནི་ད་ཁོང་ཁྲོ་མ་ཟ། ང་ཚོ་ཟླ་བ་གཅིག་དང་ཕྱེད་ཀ་ཙམ་མཉམ་པོ་རྒྱ་རེ་རྒྱག་གི་རེད་འགྲོ་ར། འོ་དེ་རེད། ད་སྐུ་ངོ་ཀུན་བདེ་གླིང་ནས་ག་རེ་གསུངས་པ་རེད། དེ་གང་ཡང་མ་རེད། མདོ་དོན་ཏཱ་ལའི་བླ་མའི་སྐུ་ཚབ་བཀའ་མོལ་བྱེད་མི་མང་པོ་སླེབས་ཡོད། དེ་ཚོར་རྒྱ་གཞུང་གིས་འགྲོ་སོང་ཕྱོགས་བསྡོམས་བྱས་ན་འབོར་ཆེན་པོ་སླེབས་ཀྱི་རེད། དེ་ཚོ་གང་ཡང་མ་རེད། སྐུ་ཡང་མ་ཅིག་འགྲོ་སོང་དང་དབོར་ཡས་དེ་ཚོ་སྐུ། གང་ཟེར་ན་ཁྱོད་རང་ཚོ་ད་བར་སྐུ་ཚབ་མང་པོ་སྐུ་མགྲོན་སྐད་བཏང་ཡོད་རེད། ཨ་ནི་དེ་ཚོ་འགྲོ་སོང་མང་པོ་བཏང་ཡོད་རེད་པ། དེ་ཚོ་རྒྱ་གཞུང་ལ་དངུལ་འབེལ་བ་མང་བའི་རྐྱེན་གྱིས་རེད་པས། ད་ཁྱེད་རང་ཚོ་རེད་པ། རྒྱལ་བ་རིན་པོ་ཆེ་སྐུ་ཚབ་མང་པོ་སྐད་བཏང་ཡོད། ཏཱ་ལའི་བླ་མ་དང་ཁོང་གི་རྗེས་འབྲང་པ་རྣམས་འགུག་ཐབས་བྱ་རྒྱུ་དེ་གཉིས་ནས་ས་གང་ཡིན་ནམ། ཁྱེད་རང་ནས་ནང་མོལ་བྱས་ཏེ་བཤད་རོགས་གནང་། ད་མ་གཞི་ཁྱེད་རང་རྒྱལ་བ་རིན་པོ་ཆེ་དང་ཁོང་གི་སྐུ་གི་དེ་ག་ཟེར་བ་རེད། ད་ཅིག་དེ་ག་ཟེར་རྗེས་འབྲང་པ་དེ་ཚོ་འགུག་ཐབས་བྱ་རྒྱུ་འདི་གཉིས་ནས་ག་རེ་རེད། ད་ཐབས་ཤེས་ག་རེ་རེད། དེ་ང་ཚོ་ཅིག་ལབ་དང་རེད་པ། ནང་མོལ་གྱི་ཆ་ནས། སྐུ་ཚབ་ཕེབས་རྒྱུ་ངེས་བསྡད་ཡོད་ཀྱང་ཕེབས་རྒྱུ་ལས་སླ་པོ་མེད། དཀའ་ལས་མང་པོ་བརྒྱབ་ནས་མཐའ་མ་འདིར་སླེབས་པ་རེད། སྐུ་ཚབ་ཕེབས་པའི་གཏན་འཁེལ་འདི་འདྲ་བྱས་ཡོད་ན་ལས་སླེབས་པའི་དཀའ་ལས་ཁག་པོ་རེད། དེ་འདི་དཀའ་ལས་མང་པོ་བརྒྱབ་བྱས་ད་ལྟ་འདི་སླེབས་པ་རེད། ང་ཚོ་རྒྱལ་ཁབ་ཁག་མང་པོ་བརྒྱུད་བྱས་ཡོང་བ་རེད། དེ་ཚོ་བསམ་བློ་གཏོང་དགོས་པ་ལས་སླ་པོ་མེད། ཡང་གཏོང་དགོས་པ་ལས་ལས་སླ་པོ་ཡོད་མ་རེད། ང་ཚོ་དཀའ་ལས་བརྒྱབ་བྱས་ས་ཆ་མང་པོ་བརྒྱུད་ནས་ཡོང་པ་ཡིན། དེ་ཚོ་བསམ་བློ་གཏང་དགོས་རེད། དེ་ལས་སླ་པོ་ཡོད་མ་རེད། ང་ཚོ་ཕར་ལོག་ནས་གོང་ས་མཆོག་གིས་གཙོས་ལས་བྱེད་དང་མི་མང་ལ་སྐད་ཆ་བཤད་དགོས་ཀྱི་རེད། ད་ལམ་ཁྱེད་ཚོའི་སྤྱོད་པ་ཡག་པོ་བསྟན་གྱི་འདུག་དང་མི་འདུག་ཁོ་ཚོས་བརྟག་ཞིབ་བྱེད་ཀྱི་རེད། ད་ང་ཚོ་ཕར་སླེབས་ན་ཁྱེད་རང་ཚོ་སྐོར་བཤད་ཀྱི་རེད་ད། ཨ་ནི་ཁྱེད་རང་ཚོ་སྤྱོད་པ་ག་རེ་བསྟན་དང་མ་བསྟན་མི་མང་གིས་བརྟག་དཔྱད་བྱེད་ཀྱི་རེད། ད་དེ་རེད། དབུ་ཁྲིད་ཀྱི་བསམ་ཚུལ་གཞིར་བཟུང་གཤམ་འོག་ལས་བྱེད་པ་ཁྱེད་ཚོས་ཀྱང་ཤེས་དགོས་པ་དང་བསམ་བློ་གུ་ཡངས་པོ་གཏོང་དགོས། ད་དབུ་ཁྲིད་ཀྱི་དགོངས་ཚུལ་ག་རེ་ཡིན་པ་དེ་ཁྱེད་རང་ཚོ་ཤེས་དགོས་རེད་ལ། ཨ་ནི་བསམ་བློ་གུ་ཡངས་པོ་གཏང་དགོས་རེད། འོ་ཞེས་དང་ས་རྒྱུ་མཚན་མང་པོ་ལ་བརྟེན་ནས་ཏཱ་ལའི་བླ་མ་ཕྱི་ལ་ཕེབས་པ་རེད་མ་གཏོགས་ཏཱ་ལའི་བླ་མ་ཁུངས་མ་འཁྱོལ་བར་ཕེབས་པ་མ་རེད། དེ་ལས་སླ་པོ་མེད། གོང་རིམ་སུ་ལ་བཤད་དགོས་ཡོད་ན་ཡང་བཤད་རོགས། དེའི་ཐོག་དོན་ཚན་གསུམ་ཞུ་ཡས་ཡོད་བྱས་པ་རེད། འོ་ད་རྒྱལ་བ་རིན་པོ་ཆེ་ཕྱི་ལོགས་ལ་ཕེབས་ཡས་འདི་ཚོ་ཁུངས་མ་འཁྱོལ་བ་བྱས་དེ་འདྲ་ག་ཡ་མ་རེད། རྒྱུ་མཚན་མང་པོ་ཡོད་རེད། སྐུ་ངལ་མང་པོ་བྱས་ཕེབས་དགོས་ཆགས་པ་རེད། ད་གནས་ཚུལ་འདི་ཚོ་གོང་རིམ་ནས་སུ་ལ་བཤད་དགོས་ན་བཤད་རོགས་གྱིས། ད་དེའི་ཐོག་ནས་དོན་ཚན་གསུམ་ཅིག་བཤད་ཡོད་བྱས་པ་རེད། དང་པོ་དེ་ག་རེ་རེད་ཟེར་ན། ཐོག་མར་ཁྱེད་ཚོས་ཁ་ནས་བཤད་པ་བཞིན་དངོས་གནས་ང་ཚོ་བོད་པས་མ་འཇོན་པ་དེ་དག་ཁྱེད་ཚོས་རོགས་པ་བྱེད་ཀྱི་རེད་བསམ་ནས་བོད་མི་ཚོས་དང་པོ་མཐུན་འགྱུར་རོགས་རམ་བྱས་ཡོད། དང་པོ་དེ་ག་རེ་རེད་ཟེར་ན། ཁྱེད་རང་ཚོ་ཨ་ནི་ཁ་ནས་བཤད་པ་ནང་བཞིན་བོད་པ་ཚོ་ལ་དངོས་གནས་རོགས་པ་བྱེད་ཀྱི་རེད་བསམ་གྱི། བོད་མི་ཚོ་ད་ཁྱེད་རང་ཚོར་མཐུན་འགྱུར་རོགས་རམ་བྱས་ཡོད་རེད། དེ་རྗེས་ཇེ་སྡུག་ཇེ་སྡུག་ཏུ་བཏང་སྟེ་མཐའ་མ་59ལོ་གནས་ཚུལ་ཐབས་སྡུག་པོ་དེ་འདྲ་ཅིག་བྱུང་བ་རེད་ད་བྱས་བྱས་དེ་ལོ་རྒྱུས་ཀྱི་དྲན་གསོ་ཞིག་བྱས་པ་རེད། གཉིས་པ་དེ་ང་ལ་ཆ་བཞག་ན་གུང་ཁྲན་ལ་ངོ་རྒོལ་མཐའ་གཅིག་ཏུ་བྱེད་མཁན་གྱི་མི་གཅིག་ཡིན། མཐའ་མ་ངའི་ལས་འགན་གྱི་ནང་ནས་གཟི་བརྗིད་ཆེ་ཤོས་དེ་ཏཱ་ལའི་བླ་མ་སྐུ་ཁམས་བདེ་པོའི་ཐོག་རང་དབང་ལུང་པར་གདན་འདྲེན་ཞུ་ཐུབ་པ་འདི་ཡིན། འོ་ད་ངའི་ངོས་ནས་བཤད་ན་ཨ་ནི་གུང་ཁྲན་ཏང་ལ་ངོ་རྒོལ་མཐའ་གཅིག་ཏུ་བྱེད་མཁན་ཅིག་རེད། ཡིན་ན་མཐའ་མ་དེ་ཁོ་རང་གི་ལས་འགན་གཙོ་བོ་དེ་ཨ་ནི་ད་མི་ཀུན་བདེ་གླིང་ཕ་གིའི་ནང་དུ་ཕེབས་རེད་བ། རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུ་མཁན་མཉམ་པོ་ཡོད་དུས་རྒྱལ་བ་རིན་པོ་ཆེ་སྐུ་ཁམས་བདེ་པོ་བྱོན་ཕར་གདན་འདྲེན་ཞུ་ཐུབ་པ་དེ་ད་ཁོ་རང་གི་བྱས་རྗེས་ཆེ་ཤོས་དང་གཟི་བརྗིད་ཆེ་ཤོས་དེ་ཡིན་གསུངས་པ་རེད། ད་གསུམ་པ་དེ་ག་རེད། དེང་སྐབས་གུ་ཡངས་སྲིད་ཇུས་ཁྱབ་བསྒྲགས་བྱས་པའི་རྗེས་ཏཱ་ལའི་བླ་མས་ཀྱང་དེར་རེ་བ་གནང་ཡོད། དེ་ལ་གཞིགས་ཏེ་ད་རེས་པེ་ཅིང་ལ་ཁ་གཏད་ནས་ང་ཚོ་ཡོང་བ་འདི་ཏཱ་ལའི་བླ་མས་ཐུགས་རེ་གནང་བ་ལྟར་ཡོང་བ་ཡིན། ད་ད་ལྟའི་ཆ་ལ་ཁྱེད་རང་ཚོ་གི་སྲིད་ཇུས་གུ་ཡངས་ཁྱབ་བསྒྲགས་བྱས་ཙང་ཨ་ནི་ཏཱ་ལའི་བླ་མས་ཀྱང་ད་ག་རང་རེ་རེ་བ་གནང་ཡོད། དེ་ལ་གཞིགས་ཏེ་ད་རེས་ང་ཚོ་ཨ་ནི་འདི་ལ་ཡོང་ཡོད་པ་རེད་ཟེར་བ། འོ་དེ་འདྲ་ཡིན་དུས་ཤི་གསོན་གང་ལ་ཐུག་ན་ཡང་ཁོང་གི་བཀའ་སྒྲུབ་རྒྱུ་ཡིན་ཞེས་གསུངས་པ་རེད། ད་ཤི་བ་གསོན་པ་ག་ལ་ཐུག་གི་ཡོད་པ་ཡིན་ན་ལས་ཨ་ནི་ཁོང་གི་བཀའ་སྒྲུབ་ཡས་དེ་ལས་འགན་ཡིན་གསུངས་པ་རེད། དེ་ཟེར་དུས་རན་གྱིས་ག་རེ་ལབ་པ་རེད། རྒྱ་མི་དེ་གིས་འཐབ་ཕྱོགས་གཅིག་གྱུར་གྱི་རྒྱ་མི་དེ་སྐུ་ངོ་ཁྱེད་རང་གིས་ལོ་རྒྱུས་ཆ་ཚང་འགྲེལ་བརྗོད་གནང་བ་མ་ཟད་སྐུ་ངོ་ཕེབས་ཀྱི་ཡོད་པ་གོ་དུས་ང་ཕོད་དང་པཎ་ཆེན་རིན་པོ་ཆེ་ཕུན་དབང་བཅས་ནས་དགའ་བསུ་གནང་གི་འདུག་ད་ཁྱེད་རང་གི་ལོ་རྒྱུས་དེ་ཚོ་ཚང་མས་ཧ་གོ་གི་འདུག་ཨ་ནི་མ་ཟད་ཨ་ནི་ཁྱེད་རང་ཕེབས་ཀྱི་ཡོད་པ་དེ་ཨ་ནི་ཤེས་དུས་ཨ་ནི་ཁོ་ཚོ་ཚང་མ་ད་དེ་བཞིན་ང་ཕོད་དང་པཎ་ཆེན་རིན་པོ་ཆེ་དང་དགའ་པོ་གནང་གི་འདུག་དེ་རིང་ཚང་མས་སྐད་ཆ་མཚན་གང་བཤད་ཅེས་བཏང་ན་ཡང་བཏང་། བཤད་རེས་བཏང་ན་ཡང་བཏང་ཆོག་གི་རེད། སྐར་མ་5འི་རིང་ཚོགས་འདུ་བར་གསེང་ཡིན་བྱས་པ་རེད། ད་ཨ་ལ་སྐར་མ་5བར་གསེང་ཡིན། ཡིན་དེ་རྗེས་ལ་མཚན་གང་བཤད་ན་འགྲིག་གི་རེད་བྱས་པ་ད་རྒྱ་མི་དེ་གིས། ད་དེ་རེད། དེ་སྐབས་ཕན་ཚུན་བཀའ་མོལ་འཁྲུག་པོ་དང་བསམ་ཚུལ་རྣོ་ངར་ཆེན་པོ་གསུང་རེས་གནང་བ་དང་སྐུ་ངོ་ཀུན་བདེ་གླིང་སྐུ་རླུང་སྐུ་ན་མཐོ་བའི་བཀའ་མོལ་བསྐྱར་འདྲི་ཞུ་དུས་མ་དྲན་པ་གནང་བ་དེ་སྐབས་སྐད་སྒྱུར་ལ་ཡང་བཀའ་བཀྱོན་གནང་སོང་། འོ་ད་སྐབས་དེ་དུས་ག་རེ་རེད། ཕན་ཚུན་བཀའ་མོལ་འཁྲུག་པོ་དང་བསམ་ཚུལ་རྣོ་ངར་ཆེན་པོ་དེ་འདྲས་གནང་བའི་སྐབས་དེ་ལ་སྐུ་ངོ་ཀུན་བདེ་གླིང་སྐུ་ན་མཐོ་བའི་བཀའ་མོལ་བསྐྱར་འདྲི་ཞུ་དུས་ད་བཀའ་མོལ་འགའ་ཤས་བསྐྱར་དུ་ཞུ་དུས་མ་དྲན་པ་གནང་བ་དེ་སྐབས་ད་དྲན་གི་མ་རེད་བ། སྐད་སྒྱུར་འགའ་ཤས་ག་རེ་ལབ་སོང་ག་རེ་ལབ་ཟེར་ཨ་ནི་སྐབས་ག་རེ་སྐུ་རླུང་བཞེངས་བྱས་བཀའ་བཀྱོན་གནང་སོང་ཅེས་པ་ར་སྐད་སྒྱུར་ལ། བར་གསེང་སྐབས་ཚང་མས་ཆུ་དང་ཇ་འཐུང་བ་དང་ཁ་ཤས་ཀྱིས་ཐ་མག་ཀྱང་འཐེན་སོང་། ད་བར་གསེང་སྐར་མ་5བཞག་རེད་བ་སྐབས་ཚོད་བརྒྱབ་བྱས། དེ་རྗེས་ཚོགས་འདུ་མུ་མཐུད་ཚོགས་སྐབས་རིང་ནས་སྐུ་པར་དང་བྱིན་རྟེན་སྤྲད་ཆོག་གི་མ་རེད། འདི་ཚོགས་གཙོས་ཕྱོགས་བསྡོམས་བྱས་པ་ཡིན་ཞེས་བརྗོད་པ་རེད། འོ་ད་དེ་ངས་ཕྱོགས་བསྡོམས་བསྡོམས་དེ་དེ་རེད། ག་རེ་ཡིན་ན་མེད་ན་བབས་ས་དེ་སྐུ་པར་དང་དེ་དེ་སྤྲད་ཆོག་གི་མ་རེད། དེ་ལ་སྐུ་ངོ་ཀུན་བདེ་གླིང་ག་རེ་གསུངས་པ་རེད་ཟེར། དམག་མི་ཡོང་ན་ཡང་ཡོང་། ག་རེ་བྱེད་ཀྱི་ཡིན་ན་ཡང་བྱེད། ཕར་ལོག་ནས་འཛམ་གླིང་ཐོག་སྐད་ཆ་མང་ཐག་ཆོད་བཤད་ཀྱི་ཡིན། དེ་མ་བྱས་ན་ང་ཀུན་བདེ་གླིང་མིན། དེ་མ་གཏོགས་བསམ་བློ་གཏོང་རྒྱུ་མེད་ཅེས་ཟེར། ད་སྐུ་ངོ་ཀུན་བདེ་གླིང་གིས་དྲག་པ་བྱས་ར་ག་རེ་རེད་ཟེར་ན། ད་དམག་མི་ཡོང་ན་ཡང་བཏང་ཤོག་ག་རེ་བྱེད་ཀྱི་ཡིན་ན་བྱེད། ང་ཕར་ལོག་བྱས་རྒྱ་གར་ལ་ཕྱིན་བྱས་འཛམ་བུ་གླིང་ལ་སྐད་མང་ཐག་ཆོད་རྒྱག་གི་ཡིན། ད་དེ་མ་བྱས་ན་ད་དེ་སྐད་མ་རྒྱག་ན་ང་ཀུན་བདེ་གླིང་མིང་ཅིག་མིང་མ་འབོད་བྱས་པ་རེད། དེ་མ་གཏོགས་ད་བསམ་བློ་བཏང་ཡས་མེད་བྱས་པ་རེད། ད་ག་ལ། རིང་ནས་ས་ད་སྐུ་ངོ་ཀུན་བདེ་གླིང་གི་འགོ་ཁྲིད་དེ་རེད་བ། རིང་གིས་ག་རེ་བྱས་པ་རེད། དེ་འདྲ་བྱ་དགོས་མེད། དེ་ཚོ་ལབ་དགོས་མ་རེད་ས། ལབ་མ་དགོས་ས། ཞེས་བཤད་པར་སྐུ་ངོ་ཀུན་བདེ་གླིང་ནས་ད་དེ་འདྲ་བྱེད་དགོས་མ་རེད། དེ་འདྲ་ལབ་དགོས་མ་རེད་ཟེར་དུས། འོ་ན་ཏཱ་ལའི་བླ་མའི་སྐུ་ཚབ་ཀྱིས་ཏཱ་ལའི་བླ་མའི་སྐུ་པར་འཁྱེར་མ་ཆོག་པ་ག་རེ་གསུངས་ག་རེ་ཡིན་གསུངས་པར། ད་འོ་ན་དེ་འདྲ་ཡིན་ན་ཨ་ནི་ང་ཏཱ་ལའི་བླ་མའི་སྐུ་ཚབ་ཅིག་རེད། སྐུ་ཚབ་དེ་གིས་ཨ་ནི་སྐུ་པར་འཁྱེར་ཆོག་གི་མ་རེད་ཟེར་ན་ག་རེ་ལབ་གི་ཡོད་རེད་ཟེར། ཁྱོད་རང་ད་དེ་བྱེད་དུས་ཡ་ག་ལ་རེད། རྒྱ་མི་དེ་གིས་དེ་རྒྱལ་ཁབ་ཀྱི་ཁྲིམས་རེད་ཅེས་བཤད་པ་རེད། སྐུ་ངོ་ཀུན་བདེ་གླིང་ནས་ཁྲིམས་དེ་ང་ཚོ་པེ་ཅིང་ལ་མ་སླེབས་གོང་ཡོད་པ་རེད་དམ་ཞེས་གསུངས། ད་ཁྲིམས་རེད་ལབ་རེད་བ། ཁྲིམས་འདི་ཨ་ནི་ང་ཚོ་པེ་ཅིང་ལ་མ་སླེབས་གོང་ལ་ཡོད་རེད་བས། ཡང་མིན་ན་དེ་རྗེས་ལ་བཟོས་ཀྱོག་རེད་བས་གསུངས་དུས་རེད་ནས་སྐུ་པར་དང་བྱིན་རྟེན་ཡོད་པའི་སྒམ་དེ་མཉམ་དུ་འཁྱེར་དགོས་མེད། ལྟ་སྐོར་ཚར་རྗེས་མཐའ་མ་འདི་ཚོ་སྐྱོན་མེད་པར་ཕར་འཁྱེར་ཆོག་གི་རེད། ཁྱེད་ཚོ་ལྟ་སྐོར་ཚོགས་པ་རེད་པ་ཞེས་དང་། ད་ག་རེ་ཁོས་སྐུ་པར་འདི་ཚོ་ད་ཕེབས་དགོས་མ་རེད། རྗེས་ལ་ཕར་འཁྱེར་ཆོག་ནི་རེད། ཁྱེད་རང་ཚོ་ལྟ་སྐོར་ཚོགས་པ་རེད་པ་ཞེས་ལབ་དུས་ཨ་ནི། རེད་པ་ཞེས་པ་དང་འཇིགས་མེད་རིན་པོ་ཆེ་ནས་ང་ཚོ་བཙོན་པ་མ་རེད་གསུངས་བྱུང་ས་གསུངས་ས། ད་དེ་དུས་འཇིགས་མེད་རིན་པོ་ཆེ་གི་སྐབས་དེ་དུས་ང་ཚོ་བཙོན་པ་མ་རེད་གསུངས་པ་རེད། དེར་བློ་ཕམ་ཡོད་ཟེར་བར། ད་འཇིགས་མེད་རིན་པོ་ཆེ་གིས་འོ་དེ་འདྲས་ཟེར་དུས་སྐུ་ངོ་ཀུན་བདེ་གླིང་ནས་འཇིགས་མེད་རིན་པོ་ཆེ་གསུངས་པ་དེར་རྒྱབ་སྐྱོར་ཡོད། སྐུ་ཚབ་ནང་ནས་ང་ཚོ་མི་ཆུང་ཤོས་རེད། སྐུ་མགྲོན་ལ་སྦྱིན་བདག་གིས་རྙོག་དྲ་དང་སུན་པོ་བཟོས་ན་སྐུ་མགྲོན་སྐྱིད་པོ་ཡོང་གི་རེད་པས། ད་སྐུ་ཚབ་ནང་ནས་ང་ཚོ་ག་རེ་རེད་ཟེར་ན་སྐུ་ངོ་ཀུན་བདེ་ལགས་ཀྱིས་འཇིགས་མེད་རིན་པོ་ཆེ་གསུངས་པ་དེ་ལ་རྒྱབ་སྐྱོར་ཡོད། སྐུ་ཚབ་ནང་ནས་ང་ཚོ་མི་ཆུང་ཤོས་དེ་རེད་བྱས་པ་རེད། ག་རེ། སྐུ་མགྲོན་ལ་སྦྱིན་བདག་གིས་རྙོག་དྲ་དང་སུན་པོ་བཟོས་ན་སྐུ་མགྲོན་སྐྱིད་པོ་ཡོང་གི་རེད་པས། ང་ཚོ་རང་དབང་ལུང་པ་ནས་ཡོང་བའི་མི་ཡིན་པས་ཁྲིམས་ཞེད་སྣང་ཚ་པོ་དེའི་ནང་བསྡད་འདོད་མེད་བྱས་པ་རེད། ད་འོ་དེ་སྐུ་མགྲོན་ལ་སུན་པོ་བཟོས་ན་འགྲིག་གི་མ་རེད། རྣམ་པ་ཚོ་ག་ཚད་སྦྱིན་བདག་རེད་བ། ཨ་ནི་ང་ཚོ་ཁ་ལོག་བརྒྱབ་ན་འགྲིག་གི་མ་རེད། དེའི་ནང་ལ་ད་ཅིག་ཁྲིམས་སྒྲིག་གཞི་དམ་པོ་ཡོད་པའི་ལུང་པ་དེ་ལ་བསྡད་འདོད་མེད། ཡིན་ན་ཡང་ང་ཚོས་སྡུག་རུས་བྱེད་ཀྱི་རེད། དེ་འགྲིག་གི་མི་འདུག་ཅེས་ད་ལྟ་ངས་ཁྱེད་ལ་ལབ་པ་མ་ཟད་ཀྲུང་དབྱང་ལ་ཡང་ལབ་ཀྱི་ཡིན། འོ་ད་དེ་འགྲིག་གི་མི་འདུག་ཟེར་ཁྱེད་རང་ལབ་པ་མ་གཞི་ཀྲུང་དབྱང་ལབ་ཀྱི་ཡིན། དེ་རིང་པགས་རྩག་རལ་བའི་ཐོག་ལ་འདུག་པ་ཚང་མ་ལབ་པ་ཡིན་ཞེས་གསུངས་ཏེ་ཚོགས་འདུ་གྲོལ་བ་ཟེར། ད་དེ་རིང་རླུང་ལངས་པའི་སྒང་ལ་ཚང་མ་ལབ་པ་ཡིན་བྱས་པ་རེད། དེ་ནི་སྐད་སྒྱུར་ནས་ཁྱེད་རང་གཉིས་ད་རེས་བཤད་རེས་མང་པོ་བཏང་སོང་། ཧ་ཧ་ཞེས་བཤད་སོང་ཟེར། སྐད་སྒྱུར་གྱིས་དེ་འདྲ་ལབ་པ་རེད། སྐད་སྒྱུར་ནས་པེ་ཅིང་ནས་ང་ཚོའི་མཉམ་དུ་བཏང་བ་འཐབ་ཕྱོགས་གཅིག་གྱུར་ལས་ཁུངས་ནས་ཡིན་པའི་དབང་འདུས་རེད། ད་བོད་པ་དེ་རེད། སྐུ་ངོ་དང་རེན་གཉིས་ནས་གསུང་སྐད་ཆེན་པོས་བཀའ་མོལ་གསུང་གནང་སྐབས་སྐད་སྒྱུར་གྱིས་ཀྱང་སྐད་ཤུགས་ཆེན་པོས་སྐད་སྒྱུར་གྱི་འདུག་ཟེར། ད་ཁོ་གཉིས་ཕར་ཚུར་ད་ཁ་མཚར་རྒྱབ་རོགས། ཨ་དེ་ཡིན་དུས་ད་སྐད་སྒྱུར་དགོས་ཡ་ད་རེ་རྒྱབ་ཡོད་རྣམ་པ་དེ་ཡིན་རྗེས་སྐད་སྒྱུར་གྱི་འདུག་བྱས་པ་རེད། ཡང་བཀའ་མོལ་འཇམ་པོའི་ཐོག་ནས་གསུང་དུས་ཁོས་ཀྱང་དེ་མཚུངས་སྐད་ཤུགས་ཆུང་ངུའི་ཐོག་ནས་བསྒྱུར་གྱི་འདུག་ཟེར། ད་རྗེས་སུ་ངས་ཁོང་ལ་འདིའི་སྐོར་སྐད་ཆ་དྲིས་པར་འདི་ནི་སྐད་སྒྱུར་གྱི་ལག་རྩལ་རེད་བྱས་པ་རེད། ད་སྐད་སྒྱུར་གྱི་སྒྱུ་རྩལ་ཅིག་རེད་ཟེར་ཅིག་བཤད་སོང་། དེ་ལྟར་མ་བྱས་ན་ཕན་ཚུན་བར་གྱི་སྐད་ཆའི་ཚོར་བ་སླེབས་ཐུབ་ཀྱི་མ་རེད་ཅེས་འགྲེལ་བརྗོད་བྱས་སོང་བྱས་པ་རེད། དེ་མི་འདྲ་བོ་འདུག་ཁོས་བསྒྱུར་དུས་སྐད་ཤུགས་ཆེན་པོ་མ་བྱས་ན་ཚོར་བ་དེ་སྤྲད་ཐུབ་མ་རེད། དབང་འདུས་ནི་སྤྱིར་བཏང་མི་གཤིས་ལྷོད་པོ་དང་སྐད་ཆ་འཇམ་པོ། གནས་ཚུལ་ཚང་མ་དོ་སྣང་ཆེན་པོ་བྱེད་མཁན་ཞིག་དང་རྒྱུན་དུ་རང་ཉིད་ཏང་ཡོན་ཡིན་པར་སྤོབས་པ་བྱེད་མཁན་ཞིག་འདུག་ཟེར་བ་རེད། ད་དབང་འདུས་ཟེར་དེ་སྤྱིར་བཏང་གནས་ཚུལ་དོ་སྣང་ཆེན་པོ། མི་གཤིས་འཇམ་པོ། ཨ་ནི་ཏང་ཡོན་ལས་ཡིན་བསམ། གུང་ཁྲན་ཏང་ཡིན་བསམ་པའི་སྤོབས་པ་ཆེན་པོ་འདུག་ཟེར། དེ་བཞིན་མི་རིགས་ཀྱི་ལ་རྒྱ་བརྟན་པོ་ཡོད་པའི་མཐོང་ཚུལ་བྱུང་ཟེར། ཁོ་རང་ཆོས་ལ་དད་པ་མེད་ཅེས་དངོས་སུ་བཤད་ན་ཡང་ར་བཟི་དུས་ཆོས་དད་ཡོད་པའི་སྐད་ཆ་གསལ་པོ་ཐོན་གྱི་འདུག་དཔེར་ན་སེམས་གཏིང་གི་སྐད་ཆ་མ་བཤད། སྐད་ཆ་ཤོད་སྐབས་ཁོང་གི་ཨ་མ་ལགས་ཆོས་ལ་དད་པ་ཆེན་པོ་ཡོད་མཁན་ཞིག་ཡིན་ཞེས་ཡང་ཡང་བཤད་པ་མ་ཟད། ཁོ་རང་ལས་མེད་བྱས་ནས་སྡོད་སྐབས་ཨ་མས་ཡུལ་གྱི་བླ་མའི་དྲུང་གསུང་བརྟག་ཞུས་པར་སེམས་ཁྲལ་བྱེད་མི་དགོས། རིང་མིན་གཏམ་བཟང་པོ་ཞིག་ཡོང་གི་རེད་ཅེས་གསུངས་པ་ལྟར་ཟླ་བ་གཅིག་ནང་ཁོ་རང་ལ་ལས་ཀ་ཐོབ་ཚུལ་ཤོད་ཀྱི་འདུག་ད་རྩ་བའི་ཁོ་པའི་ཆོས་ལ་དད་པ་མེད་ཟེར་བཤད་ཀྱི་ཡོད་འདུག་དེ་ཡིན་ན་ལས་ད་ཁོ་གིས་ཁོ་ར་བཟི་དུས་སྐད་ཆ་མང་པོ་ཐོན་གྱི་འདུག་ཅེས་རེད། ཨ་ནི་ཅིག་ཨ་མ་ཆོས་དད་ཆེན་པོ་ཡོད་པ། ཨ་ནི་ཅིག་ཁོ་རང་ལས་ཀ་མེད་པའི་སྐབས་དེ་ལ་ཨ་ནི་ཨ་མ་གིས་མོ་རྒྱག་ག་ཕྱིན་རྗེས་ཨ་ནི་ཟླ་བ་གཅིག་ནང་ལ་ལས་ཀ་རག་གི་རེད་ལབ་དུས་དེའི་ནང་ལ་རག་སོང་ཟེར་དེ་འདྲ་བཤད་ཀྱི་འདུག་བྱས་པ་རེད། དེ་བཞིན་ཆུང་དུས་ཡུན་རིང་ནད་མནར་གྱིས་དྲག་སྐྱེད་མ་བྱུང་བའི་སྐབས་བླ་མ་ཞིག་གིས་བུ་འདི་སྟོད་ཀ་རྒྱབ་ལ་སྨེ་བ་ཞིག་འདུག་ཞབས་རིམ་འདི་དང་འདི་བྱེད་དགོས་ཞེས་གསུངས་པ་ལྟར་རྒྱབ་ལ་སྨེ་བ་ཡོད་པ་མཐོང་དུས་མ་བུ་གཉིས་ཀ་ཧང་སང་བའི་གནས་ཚུལ་བྱུང་ཞེས་གསུངས། ད་ཁོ་བདེ་ཐང་པོ་མ་བྱུང་དེ་འདྲས་ཡོད་དུས་ཨ་ནི་སྤུ་གུ་དེ་རྒྱབ་དེ་ལ་སྨེ་ནག་པོ་ཞིག་འདུག་དེ་ཨ་ནི་དེ་འདྲས་ཡིན་དུས་ཞབས་རིམ་བྱས་ན་དྲག་གི་རེད་ལབ་དུས་ཨ་མ་དང་ཁོ་གཉིས་ཀྱིས་ལྟ་དུས་དེ་ཡོད་པ་ཧ་གོ་དུས་ཧང་སང་པ་རེད་བྱས་པ། ད་དེ་རེད། ད་ཁོ་ག་ཟེར་རེད། ད་ཁྱད་ཆོས་ཟེར་འདྲ་ཁོ་ཆོས་ལ་དད་པ་ཡོད་མེད་གནས་སྟངས་དེ། ང་ཚོ་སྐུ་ཚབ་ཚོགས་པའི་ཁོངས། ཕྲན་རང་ལོ་ན་ཆུང་ཤོས་ཡིན་སྟབས། སྐད་ཆ་ཤོད་བདེ་བ་བཅས་ཀྱི་ཆ་ནས་ངེད་གཉིས་བར་ནང་ཚགས་དང་མཐུན་པོ་བྱུང་ཟེར། ད་ཁོ་གཉིས་ནང་ལོགས་ལ་ད་ལོ་ཚད་ཀྱི་ཆ་ནས་ད་སྐད་ཆ་བདེ་པོ་བྱུང་། དུས་ཚོད་ནམ་བྱུང་ལ་ཁོ་གིས་བཙན་བྱོལ་བོད་མིའི་གནས་སྟངས་སྐོར་ཡང་ཡང་དྲི་རྩད་བྱས་པ་ཁག་ལ་སྦས་གསང་མེད་པར་ལན་འདེབས་བྱས་པར་དོ་སྣང་ཆེན་པོ་བྱེད་ཀྱི་འདུག་ད་ཁོས་བཙན་བྱོལ་ནང་གི་གནས་སྟངས་དེ་འདྲ་དྲིས་དུས་ངས་ཚང་མ་ཤེས་ཀྱི་ཡོད་དེ་དོ་སྣང་ཆེན་པོ་བྱེད་ཀྱི་འདུག་བཙན་བྱོལ་གཞུང་གི་གནས་སྟངས་དང་སྤྱི་འཐུས་ལྷན་ཚོགས། བོད་མིའི་གཞིས་སྒར་ཁག་གི་ཆགས་སྟངས་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ། གཞོན་ནུ་དང་བུད་མེད་ལྷན་ཚོགས། དེ་བཞིན་འཛམ་གླིང་ནང་བོད་དོན་རྒྱབ་སྐྱོར་གྱི་གནས་བབ་བཅས་དང་། ང་ཚོ་གཞོན་ནུ་ཁག་ཅིག་གིས་རྒྱ་མིའི་ཅ་དངོས་ལ་ངོ་རྒོལ་ལས་འགུལ་སྤེལ་བའི་སྐོར། ལྷག་པར་བོད་མི་ཚོས་རྔམ་སྟོན་ཁྲོམ་སྐོར་བྱེད་སྐབས་ལྡི་ལི་རྒྱ་ནག་གཞུང་ཚབ་ལ་རྡོ་དང་ས་ཕག་འཕངས་པ་སོགས་བྱེད་ཀྱི་ཡོད་ཚུལ་བཤད་པར། ཁོང་ནས་དེ་འདྲ་བྱེད་ཐུབ་ཀྱི་མ་རེད་ཅེས་ཡིད་ཆེས་རྩ་བ་ནས་བྱེད་ཀྱི་མི་འདུག་བྱས་པ་རེད། བྱས་ཙང་ད་དེ་ཁོ་གཉིས་ཀྱི་སྐད་ཆ་ལྷོད་ལྷོད་ཡོད་དུས་བོད་པ་གི་སྐོར། བཙན་བྱོལ་ནང་གི་ད་སྒྲིག་འཛུགས་དེ་སྐོར། ཨ་ནི་བུད་མེད་དང་གཞོན་ནུ་དེ་སྐོར་ཅིག་བཤད། ཨ་ནི་རྒྱ་མི་ལྡི་ལི་ལ་ཡོད་པའི་རྒྱ་མི་གཞུང་ཚབ་ཕྱིན་བྱས་རྡོ་གཞུས་པ་དེ་འདྲའི་སྐོར་བཤད་དུས་ཨ་ནི་ཁོ་རང་གིས་ཡིད་ཆེས་དེ་འདྲ་བྱེད་ཀྱི་མི་འདུག་དེ་འདྲ་ཡིན་གྱི་མ་རེད་ལབ་ཀྱི་འདུག་དེ་སྔོན་ལྡི་ལི་པང་ལེབ་སྐབས་ས་ཁ་སེ་ལྡི་ལིར་ས་ལི་པང་ལེབ་སྐབས་མི་མང་ནས་གཞི་རྒྱ་ཆེ་བའི་ངོ་རྒོལ་སྐད་འབོད་བྱེད་སྐབས་རང་ཉིད་དངོས་སུ་མཉམ་ཞུགས་བྱས་པ་མ་ཟད། ལག་གཡས་པའི་ལག་མཐིལ་དུ་ཉེན་རྟོག་པའི་ཉེས་རྡུང་ཕོག་པའི་རྨ་ཤུལ་མཐོང་རྒྱུ་ཡོད་པ་དེ་ཁོང་ལ་བལྟས་ནས་འགྲེལ་བརྗོད་ཞུས་པ་ཡིན། ད་སྔོན་མ་ཁོ་ཙུང་ལི་ལི་པང་ཟེར་གྱི་རེད་པ། ཁོ་དེར་སླེབས་དུས་ང་ཚོ་ངོ་རྒོལ་བརྒྱབ། དེ་དུས་ང་ལ་ཉེན་རྟོག་གཞུས་པ་རེད། དེ་ཅིག་བསྟན་པ་ཡིན་བྱས་པ་རེད། མང་གཙོ་རང་དབང་གི་ལུང་པའི་ནང་ངོ་རྒོལ་སྐད་འབོད་བྱེད་པར་ཡ་མཚན་རྒྱུ་གང་ཡང་མེད་ན་ཡང་དབང་ཆ་གཅིག་སྡུད་ཀྱི་དམར་པོའི་རྒྱལ་ཁབ་ནང་གཞུང་གི་རྒྱལ་སྒོའི་མདུན་མི་མང་དཀྱུས་མས་ངོ་རྒོལ་སྐད་འབོད་བྱེད་ཟེར་བ་དང་ཀྲུང་གོའི་གཞུང་ཚབ་མདུན་བཙན་བྱོལ་བ་ཞིག་གིས་ངོ་རྒོལ་བྱེད་ཟེར་བ་དེ་ཤེས་བྱ་མི་སྲིད་པ་ལྟ་བུའི་བློ་ལ་ཤོང་དཀའ་བ་ཡོང་གི་འདུག་ད་དེ་ཚོ་བཤད་ཡོང་དུས་ཁོ་ཚོ་གཅིག་སྡུད་ཀྱི་རྒྱལ་ཁབ་ནང་ལ་ཡོད་དུས་རྦད་དེ་ངོ་རྒོལ་བྱེད་པ་དེ་ཚོ་ད་དཔེ་ཧ་ལས་པའི་མི་ཤི་བའི་དེ་འདྲ་བྱེད་ཧང་སང་བའི་གནས་ཚུལ་དེ་འདྲ་བྱེད་ཀྱི་འདུག་ དེ་ནི་ཕྱོགས་ཡོངས་ཀྱི་གནས་ཚུལ་ཤེས་རྟོགས་བྱ་རྒྱུའི་བརྒྱུད་ལམ་མེད་པ་དང་། རྒྱ་ནག་གཞུང་གིས་གང་བཤད་པ་དེ་རང་མ་གཏོགས་གོ་རྒྱུ་མཐོང་རྒྱུ་མེད་སྟབས་ཁོང་ལ་ཁ་ག་ཡ་ཡོད་མ་རེད། ད་ཁོང་དེ་འདྲའི་བསམ་བློ་ཕུ་སུ་དོག་པོ་ཆགས་ཡས་དེ་རྒྱ་མི་གི་ཐབས་ཇུས་ཀྱི་སྒང་ནས་ཁོ་བརྒྱུད་ལམ་གཞན་པ་མེད་ཙང་དེ་ཆགས་པ་རེད་བྱས་པ་རེད། ཡང་ཁོང་གིས་བརྗོད་དོན་ད་དེ་ན་དབང་འདུས་སྐད་སྒྱུར། ཁོང་རང་བལ་ཡུལ་གཞུང་ཚབ་ཁང་ལ་འགྲོ་རྒྱུའི་གོ་སྐབས་ཐོབ་ཀྱང་མོས་མཐུན་བྱས་མེད་ཅེས་གསུངས་བྱུང་བར་ཕྲན་ནས། མ་འོངས་པར་དེ་འདྲའི་གོ་སྐབས་བྱུང་ན་ངེས་པར་འགྲོ་དགོས་རེད། ཕྱི་ལོགས་ཀྱི་གནས་ཚུལ་དངོས་སུ་ཤེས་རྟོགས་བྱ་རྒྱུའི་གོ་སྐབས་ཡོང་གི་རེད། དེ་བཞིན་ད་ལྟ་ངས་བོད་མི་ཚོས་རྒྱ་ནག་གི་གཞུང་ཚབ་མདུན་ངོ་རྒོལ་སྐད་འབོད་བྱེད་ཀྱི་རེད་ཅེས་བཤད་པར་དངོས་བདེན་ཡིན་མིན་དངོས་སུ་ཤེས་རྟོགས་ཐུབ་པ་ཡོང་གི་རེད་ཅེས་སོགས་བཤད་པ་ཡིན། དབང་འདུས་ནས་སྐབས་དེར་དེབ་ཆུང་ནང་ང་ཚོ་སྐུ་ཚབ་ཚོགས་མི་རྣམས་དང་མཉམ་གླེང་མོལ་གང་བྱུང་བ་ཆ་ཚང་ཐོ་འགོད་བྱེད་ཀྱི་འདུག་བྱས་པ་རེད། འོ་ད་ཁོས་དབང་འདུས་ཁོས་ག་རེ་བྱས་པ་རེད་ཟེར་ན། རྗེས་སྤྱི་བཏང་གོ་ལ་བལ་ཡུལ་ལ་གཞུང་ཚབ་མདུན་གཞུང་ཚབ་ཀྱི་ལས་ཀ་བྱེད་ག་འགྲོ་བའི་གོ་སྐབས་རག་སོང་། དེ་ཕྱིན་མེད་ལབ་སོང་། རྗེས་ལ་ཁྱེད་རང་ཕྱིན་ན་ཡག་པོ་ཡོད་རེད། མ་འོངས་པ་གནས་ཚུལ་མང་པོ་ཧ་གོ་གི་རེད། ལྷག་པར་དུ་ངས་ད་ལྟ་བཤད་ཀྱི་གཞུང་ཚབ་མདུན་ལ་ངོ་རྒོལ་རྒྱག་གི་ཡོད་རེད་ཟེར། དེ་ཚོ་བོད་པ་གི་ངོ་རྒོལ་རྒྱག་གི་ཡོད་ཟེར། དེ་ཚོ་དེ་ནི་ཁྱེད་རང་དངོས་སུ་ཕྱིན་ན་ཧ་གོ་གི་རེད། དེ་འདྲ་ཡིན་དུས་ཨ་ནི་སྐབས་དེ་དུས་ཁོས་ཐོ་དེ་ཚོ་བརྒྱབ་བྱས་ཞེ་པོ་བྱེད་ཀྱི་འདུག་ཟེར། ག་ད་སྐུ་ཚབ་ཀྱི་དེ། སྐུ་ཚབ་ཚོགས་པ་རྒྱ་གར་ལ་ཕྱིར་འཁོར་ནས་ཟླ་ཤས་རྗེས་ཁོང་ལྡི་ལི་རྒྱ་ནག་གཞུང་ཚབ་ཁང་དུ་གནས་སྤོས་བཏང་འདུག་དེར་གཞིགས་ན་སྐབས་དེར་ཁོང་ནས་སྐུ་ཚབ་ཚོའི་གསུང་སྒྱུར་གྱི་ལས་འགན་ཡག་པོ་བྱུང་བ་མ་ཟད། སྐུ་ཚབ་ཚོགས་པའི་སྐོར་གོང་རིམ་ལ་ཕྱོགས་ཡོངས་ཀྱི་གནས་ཚུལ་སྙན་སེང་ཞུ་དགོས་ཁག་ཀྱང་འདོད་བློ་ཚིམ་ངེས་བྱུང་བར་མངོན། ད་རྗེས་ལ་ཁོ་ལྡི་ལི་གཞུང་ཚབ་ནང་ལ་བཏང་ཤག་ད་དེ་ཡིན་དུས་ཁོས་སྐད་སྒྱུར་གྱི་ལས་ཀ་ཚོ་ཡག་པོ་དང་། ཨ་ནི་སྐད་སྒྱུར་དང་འབྲེལ་བའི་ཁ་སོར་གསུང་སྒྱུར་བྱས། ཨ་ནི་སྐུ་ཚབ་ཚོགས་པའི་ལས་དོན་སྙན་ཞུ་དེ་ཚོ་གཞུང་ལ་ཡག་པོ་བཏང་བྱས་འདོད་བློ་ཚིམ་པ་བྱུང་བ་འདྲ། ད་དེ་རེད། ང་ལྡི་ལིར་སླེབས་ཡོད། ཉིན་གཅིག་ཐུག་པར་ཐུག་དགོས་ཞེས་ཐེངས་གསུམ་ཙམ་བཤད་བྱུང་། སྐབས་དེར་ཕྲན་རང་སྲི་ཞུ་བ་བྱས་ནས་ལོ་ཤས་ལས་ཕྱིན་མེད་པ་དང་། སློབ་ཕྲུག་ནང་བཞིན་ལག་སྣེ་འདང་ཙམ་ལས་མེད་པར་སོང་། ཁོང་དང་ངོ་ཐུག་བྱེད་སྐབས་དེ་སྔ་སྐུ་ཚབ། འོ་ད་དེ་ནས་ཁོ་རང་འདུག་བྱས་རྗེས་ལྡི་ལི་ཐོན་རྗེས་སླེབས་དེ་བྱུང་བ་བྱས། ཨ་ནི་རྗེས་ལ་ཁོ་རང་ཕ་གིར་ཐེངས་མ་གཅིག་ཐུག་ག་ཤོག་ཟེར་ལབ་སོང་། དེ་ཡིན་པ་ཡིན་ན་ལས་ཨ་ནི་སྐུ་ཚབ་ཚོགས་མི་ཡིན་པའི་ལ་རྒྱ་བཟུང་ནས་འདྲ་མཉམ་ཐོག་སྐར་མ་5་ཅན་གྱི་ཟ་ཁང་ནང་ཁྲིད་རྒྱུའི་བློ་ཁོག་འདང་མ་སོང་ཡང་ཟེར། ད་དེ་དུས་ལས་བྱེད་དཔེ་ཆ་ཡ། ཕྱིས་སུ་ཕྲན་རང་ཐེ་ཝན་སྐུ་ཚབ་དོན་གཅོད་ལ་བསྐོ་བཞག་བྱུང་རྗེས་ལྡི་ལིར་ཡོང་ཞོར་ཞིག་ལ་གོང་རིམ་ལ་སྙན་སེང་ཞུས་ཏེ་སྐར་མ་5་ཅན་གྱི་མགྲོན་ཁང་ཞིག་ནང་ངོ་གཏུག་བྱས་པ་ཡིན་བྱས་པ་ད་ཁོ་རང་། འོ་བྱས། དེ་སྐབས་ཁོང་རང་ལོ་མང་རིང་གཞུང་ཚབ་ནང་ལས་ཀ་བྱས་པ་དང་། བོད་མི་དང་འབྲེལ་བའི་སྡེ་ཚན་གྱི་ལས་འགན་ཡུན་རིང་འཁུར་མྱོང་བའི་ཆ་ནས་ང་ཚོར་བསླབ་བྱ་གང་ཡོད་ཅེས་དྲིས་པར་ས། ཐེ་ཚོམ་མེད་པར་ཚང་མ་མཐུན་པོ་བྱེད་དགོས་ཞེས་བཤད་བྱུང་། ད་ཁྱེད་རང་ད་གཞུང་ཚབ་ཀྱི་བོད་སྐད་སྡེ་ཚན་གྱི་བོད་མི་སྡེ་ཚན་བྱེད་དུས་ད་ཁྱེད་རང་ང་ཚོ་སློབ་གསོ་ག་རེ་བྱེད་དགོས་ཡོད་ཟེར། འོ་ད་ཁོས་ཐེ་ཚོམ་མེད་པར་ག་རེ་རེད། དང་པོ་མཐུན་པོ་བྱེད་དགོས་རེད། ལོ་ཤས་གོང་ཁོང་རྒན་ཡོལ་ལ་མ་ཕེབས་བར་ལྡི་ལི་རྒྱ་ནག་གཞུང་ཚབ་ཁང་ནང་ཡུན་རིང་པོ་ལས་ཀ་བྱས་འདུག་པ་བཅས་ནི་ཞོར་འཕྲོས་ཙམ་ཡིན་བྱས་པ་རེད། འོ་ལགས་སོ། ད་དེ་རིང་དེ་ཙམ་ཡིན་འདུག་དེ་ནི་ཡང་རྗེས་བཅར་ཆོག་པ་ཞིག་ཐུགས་རྗེ་ཆེ། ཐུགས་རྗེ་ཆེ།